ཐོག་ལ་ནི་གཏམ་བཤད་གནང་མཁན་ལི་ཐང་དབྱིག་གཉེན་མཆོག་དང་ད་ག་ནང་བཞིན་གྱི་ནི་དྲ་རྒྱ་བརྒྱུད་ནས་གཟིགས་གཟིགས་གནང་མཁན་ཚང་མ་ལ་ནི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། དེ་ནས་ང་ཚོ་གཏམ་བཤད་དངོས་གཞི་དེ་འགོ་མ་བཙུགས་སྔོན་ལ་ནི་དེ་རིང་གི་གཏམ་བཤད་གནང་མཁན་ལི་ཐང་བཤེས་གཉེན་མཆོག་གིས་ནི་ཅིག་ཤེས་ཡོན་གྱི་བརྒྱུད་རིམ་བསྡུས་བསྡུས་ཅིག་ཕར་ངོ་སྤྲོད་བྱེད་ཆོག་པ་བྱོས་ཟེར་ཞུ་ཡ་ཡིན། གཙོ་བོ་ད་རྒྱས་པ་དེ་ང་ཚོ་ག་ཚོད་གསལ་བསྒྲགས་ཀྱི་ནང་ལ་ཨ་ནི་གསལ་བསྒྲགས་བྱས་ཟིན་པ་འདྲ་བོ་རེད། ཨ་ནི་ང་ཚོ་གི་བསྡུས་བསྡུས་ཅིག་དེ་ནས་ཅིག་ཨ་ནི་ཞུ་ཆོག་པ་བྱོས་ཟེར་ཞུ་ཡ་ཡིན། ཨ་ནི་ལི་ཐང་བཤེས་གཉེན་མཆོག་ནི་ཨ་ནི་2006་ལོ་ལ་ཨ་ནི་འབྲས་སྤུངས་བློ་གསལ་གླིང་ལ་ཨ་ནི་ཞུགས་བྱས་ནས་2005་ལོ་ལ་ཨ་ནི་ཕར་ཕྱིན་རབ་འབྱམས་པ་ཐོན་ཤག་ཨ་ནི་དེའི་རྗེས་ལ་ཨ་ནི་རྫོང་སར་ཨ་ནི་བཤད་གྲྭ་ལ་ཨ་ནི་རྩོམ་རིག་གི་ཐོག་ལ་ཆེད་སྦྱོང་ཨ་ནི་དེ་འདྲ་ཞིག་གནང་ཤག་ཨ་ནི་དེའི་རྗེས་ལ་ཁོང་གི་བརྩམས་དེབ་འདྲ་བོ་ཅིག་ལ་ཆ་མཚོན་ཡིན་ན་ཨ་ནི་རྣམ་ཤེས་འཁྱམ་པོ་དང་གྲིབ་ནག་ལ་སོགས་པའི་ཨ་ནི་བརྩམས་དེབ་མང་པོ་ཅིག་ད་ལྟ་བརྩམས་པར་སྐྲུན་ཅིག་དེ་འདྲ་བྱས་ཤག་ཨ་ནི་དེ་ནས་མཆོད་མེ་བོད་ཀྱི་རྩོམ་རིག་དྲ་བ་དང་ཨ་ནི་བཙན་པོ་དྲ་བ་ལ་སོགས་པའི་ད་དྲ་རྒྱ་མང་པོ་ཅིག་གི་ཐོག་ལ་ཨ་ནི་ཅིག་རྩོམ་ཡིག་སྣ་མང་ད་ལྟ་སྤེལ་དང་སྤེལ་བཞིན་པ་ཨ་ནི་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཤག་དེ་ནས་དུས་དེབ་ད་དུས་དེབ་ཀྱི་ཐོག་ལ་ད་ཅིག་ཆིག་སྒྲིལ་ལོ་དེབ་ཀྱི་ཨ་ནི་རྩོམ་སྒྲིག་པ་ཨ་ནི་ལོ་མང་པོ་གི་རིང་ལ་དེ་འདྲའི་གནང་ཤག་དེ་ནས་དེ་ཆིག་སྒྲིལ་གྱི་དྲ་བ་གི་ཐོག་ལ་ཡང་རྩོམ་སྒྲིག་པ་དེ་འདྲའི་གནང་ཤག་དེ་ནས་ས་སྐྱ་མ་དགོན་ཨ་ནི་ཐུབ་བསྟན་རྣམ་རྒྱལ་གླིང་ལ་སོགས་པའི་ཨ་ནི་ཅིག་ཡང་ཤེས་ཡོན་གྱི་སྡེ་ནས་མང་པོ་ལ་ཨ་ནི་ཅིག་རྩོམ་རིག་ཡིན་ན་རེད། བརྡ་སྤྲོད་ཡིན་ན་རེད། དེ་འདྲའི་གི་དགེ་རྒན་འོ་དེ་འདྲའི་ལོ་མང་པོ་རིང་ལ་གནང་ཤག་ཨ་ནི་ད་ལྟའི་གི་ཆ་ལ་ཨ་ནི་བལ་ཡུལ་ལ་ཨ་ནི་ཅིག་ནོར་བཟང་དཔེ་ཚོགས་ཁང་ལ་ནི་ཨ་ནི་ཅིག་དཔེ་དེབ་ཀྱི་ཨ་ནི་ཅིག་ཚོང་ཁང་ཅིག་བཙུགས་ནས་དེ་གི་ཨ་ནི་ཅིག་ཚོང་ལས་ཀྱི་གཉེར་དང་གཉེར་བཞིན་པ་རེད་ཤག་དེ་ནས་ཨ་ནི་དེ་རིང་གི་གཏམ་བཤད་པའི་གི་ངོ་སྤྲོད་མདོར་བསྡུས་འདྲ་བོ་ཅིག་ཨ་ནི་དེ་འདྲ་ཟིན་པ་ཡིན། དེ་ནས་དེ་རིང་གི་གཏམ་བཤད་ཀྱི་བརྗོད་གཞི་དེ་ཨ་ནི་མི་ཚེ་དང་དཔེ་ཀློག་ཟེར་དེའི་སྐོར་ལ་ཨ་ནི་གཏམ་བཤད་གནང་ཡ་རེད། ཨ་ནི་གཏམ་བཤད་འདི་ཨ་ནི་སྐར་མ་ཨ་ནི་ད་30 40་ཅིག་ཨ་ནི་དེ་འདྲ་ཅིག་གནང་ནས་ཨ་ནི་དེའི་རྗེས་ལ་ཨ་ནི་དྲི་བ་ཡིན་ན་དྲི་བ་དྲིས་ལན་གནང་ཡ་ཅིག་དེ་འདྲ་ཞིག་ཡིན་ཟེར་ཞུ་ཡ་ཡིན། དེ་ནས་གཏམ་བཤད་དེ་འགོ་འཛུགས་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ད་ཐོག་མ་ག་རེ་རེད་ཟེར་ན། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་གཙོ་བོ་བྱས་པའི་གི་དེ་ནས་ལྷག་པར་དུ་དེ་རིང་གི་ཁ་བའི་གཅེས་ནོར་གྱི་ཚོགས་གཙོ་ཨ་ནི་ད་ག་ནང་བཞིན་གྱི་ཚོགས་མི་ཡོངས་སུ་རྫོགས་པ་ལ་ཨ་ནི་ང་དེ་རིང་གི་ད་ལྟ་དེ་སྡིངས་ཆ་འདི་འདྲའི་ཅིག་གི་ཐོག་ནས་གོ་སྐབས་ག་རེ་ཟེར་ད་ང་ཚོས་ཕན་ཚུན་ཕར་ཚུར་གཅིག་འདྲི་མི་འདྲི་བྱེད་ཡག་གི་གོ་སྐབས་ཅིག་གནང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་དེ་ཡིན། དེ་ནས་ངའི་བརྗོད་གཞི་དེ་ག་རེ་རེད་ཟེར་ན། མི་ཚེ་དང་དཔེ་དེབ་རེད་འདུག་ད་མི་ཚེ་གི་སྐོར་དེ་འགྲོ་ཚར་ཅིག་ད་ངས་ད་འདུག་སེ་བྱས་ནས་ཞུ་ཡ་ཡིན། ད་ང་ཚོ་ག་རེ་ཟེར་ད་སློབ་གཉེར་ཐོན་ཟིན་པ་ཟེར་ན་འདྲ་ད་སློབ་སྦྱོང་ཐོན་ཟིན་པ་དེ་གས་དེ་ཚང་མ་ཕར་ཕུད་པའི་གི་ད་མང་ཆེ་བ་ཅིག་ད་ང་ཚོ་མཉམ་དུ་འཛོམས་ནས་ཨ་ནི་གཅིག་འདྲི་མི་འདྲི་འདྲ་བོ་དང་ད་དེ་འདྲ་གི་སྐོར་ནས་ཅིག་རྩོམ་རིག་དང་ལོ་རྒྱུས་བརྡ་སྤྲོད་ཨ་ནི་ད་ག་ནང་བཞིན་ད་དེ་འདྲ་གི་སྐོར་ལ་བགྲོ་གླེང་བྱེད་ཡ་ལྷན་ཅིག་ཏུ་འཛོམས་ཡ་དེ་ཨ་ནི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ཐུག་ཡོད་རེད་ཟེར་ན་ད་ང་ཚོ་རྡོག་རྡོག་བཤད་ན་མ་བཤད་ན་ང་ཚོས་ཅིག་བཤེས་གཉེན་སྤྲོ་བ། ཨ་ནི་ང་ཚོས་ཀྱི་རང་ག་རེ་ཟེར་རང་ཉིད་ཀྱི་རྒྱལ་ཁབ་དང་མི་རིགས་རང་གི་ཕུགས་བསམ་རང་ཉིད་ཀྱི་མི་སྒེར་འདི་དག་ཐམས་ཅད་དེ་ད་ག་རེ་ཟེར་ན་ཅིག་གི་བསྒྱུར་བཅོས་གཏོང་ཡ་ལ་འབྲེལ་བ་ཧ་ཅང་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ར། དེ་ཅི་ཡིན་ད་དེ་འདྲའི་ཆགས་པ་བཤད་པ་ལ་དེ་འདྲའི་གི་ལས་ཀ་དེ་ག་རེ་གི་ཁྱབ་ཁོངས་ནང་ལོགས་ལ་ཡོད་རེད་ཟེར་ནས་ཞུས་པ་ཡིན་ན་ད། ང་ཚོས་ག་རེ་ཟེར་མཁས་པའི་གི་བྱ་བ་གི་གྲས་ལ་ད་ང་ཚོས་ཅིག་གི་འཚང་ཡག་གི་འགོ་བཙུགས་པ་རེད། དེ་བཙུགས་པ་བྱེད་པ་ལ་ད་དེ་ཧང་སང་ཡག་གི་ད་ཆེས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ཨ་ནི་འཆད་རྩོད་རྩོམ་གསུམ་དུ་ཆགས་ཀྱི་ཡོད་རེད། ད་འཆད་རྩོད་རྩོམ་གསུམ་གི་ནང་ནས་ད་ང་ཚོ་མང་ཆེ་བ་ཅིག་གི་ག་རེ་རེད་ཟེར་ན་གཅིག་ནས་ད་རྩོམ་པ་པོ་བྱེད་འདོད་པ། གཉིས་པ་དེ་ད་ང་ཚོའི་གི་དགེ་རྒན་འདྲ་བོ་དང་ཨ་ནི་མ་འོངས་པ་རང་རང་སོ་སོ་གི་ད་དེ་གི་ཐོག་ནས་ད་རིག་གནས་ཀྱི་ཐོག་ནས་ལས་ཀ་བྱེད་ཡ་དེ་ཆགས་ཀྱི་འདུག་དེ་ཆགས་དུས་ཚང་མ་ལ་ཨ་ནི་གཙོ་བོ་དེ་སློབ་སྦྱོང་རེད་ཤག་སློབ་སྦྱོང་བྱེད་པ་ལ་ད་ང་ཚོས་དེབ་ཀློག་ཡ་དང་རྩོམ་འབྲི་ཡ་དེ་ཚོ་ད་དེའི་ཐོག་ནས་འབྲེལ་བ་ཅིག་ཆགས་ཀྱི་འདུག་ཟེར་དེ་ཞུ་ཡ། དེ་ནས་ཐོག་མ་ད་ང་ཚོས་སློབ་སྦྱོང་བྱེད་དུས་ཚང་མ་ལ་རྩོམ་འབྲི་བ་བྱེད་པ་ལ་ད་ང་ཚོས་ཡིན་གཅིག་མིན་གཅིག་དེབ་ཀློག་དགོས་ཏེ་དེབ་མ་ཀློག་ན་ང་ཚོས་རྩོམ་འབྲི་ཡ་ཡོད་མ་རེད། ཨ་ནི་མེད་པ་ཡིན་ཙང་ད་ང་ཚོས་དེབ་ཀློག་སྟངས་དེ་ཤེས་དགོས་འདུག་ངས་ཐོག་མ་དེ་ཞུ་ཡ་ཡིན། དེ་ནས་རྩ་བའི་གི་ཆ་ནས་ད་དེབ་ཀློག་སྟངས་ཀྱི་ཆ་ནས་ད་ཕྱི་རྒྱལ་ མཁས་པའི་གི་གདམས་ངག་རེད། ད་དེ་འདྲ་ཅིག་གི་འཛམ་གླིང་གི་རྒྱལ་སྤྱི་གི་ཐོག་ལ་སྐད་ཡིག་གི་འདྲ་མི་འདྲ་གི་ནང་ལོགས་ལ་ཡང་བྲིས་རྩོམ་ད་དེ་འདྲའི་མང་པོ་འདུག་ལ། དཔེ་ཆ་ཀློག་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་ཡིན་སྟངས། ཀློག་ལུགས་ཀློག་སྟངས་ད་དེ་འདྲའི་སྐོར་མང་པོ་འདུག་ངས་ད་རེས་དེའི་སྐོར་ལ་ཞུ་ཡ་མེད། དེ་ནས་གཙོ་བོ་དེ་ད་ག་རེ་རེད་ཞུ་ཡ་ཡིན་ལབ་ན། ང་ཚོས་བོད་ཡིག་གི་ཐོག་ནས་ད་དཔེ་ཆ་ཀློག་སྟངས་དེ་ག་འདྲས་ཅིག་འདུག་ཟེར་ནས་ད་དེ་གཅིག་ཞུ་དགོས་བསམ་སོང་། ཐོག་མར་ད་བཀའ་དང་བསྟན་བཅོས་གཉིས་ཟེར་བཤད་པའི་གི་ནང་ནས་ད་བཀའ་གི་ནང་ལོགས་ལ་བཀའ་ཀློག་སྟངས་གཅིག་དང་བསྟན་བཅོས་ཀློག་སྟངས་གཅིག་ཆགས་ཀྱི་འདུག་ད་དེ་གི་ཁུངས་འདྲ་བོ་དེ་ཡོང་ས་གཙོ་བོ་ག་རེ་རེད་ཤག་ལབ་ན། དུས་རབས་13པ་ནང་ལོགས་ལ་ཕེབས་པའི་གི་ད་ནི་མཁས་པ་ལྡེའུ་ཟེར་ཡ་ཅིག་ཡོད་ར། མཁས་པ་ལྡེའུ་ཟེར་ཡ་དེ་གི་ཨ་ནི་ལྡེའུ་ཆོས་འབྱུང་ཟེར་མཁན་དེ་བརྩམས་པ་རེད། ད་དེའི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། དེ་ཡང་བཀའ་ཐམས་ཅད་ཕུན་སུམ་ཚོགས་པ་ལྔ་ལྡན་གྱི་སྒོ་ནས་འཆད་ལ། བསྟན་བཅོས་ཐམས་ཅད་རྩིས་འགོ་ཡན་ལག་ལྔའམ་ཡན་ལག་བཤད་ཚུལ་བཞི་ཡིས་འཆད་དོ་ཟེར་ཡ་གི་ཚིག་དེ་འདྲ་ཅིག་འདུག་ད་དེ་གི་ཨ་ནི་དེ་གི་ཐོག་ནས་ད་གཙོ་བོ་ག་རེ་ལབ་ཀྱི་འདུག་ལབ་ན། བཀའ་དེ་ཀློག་ལེན་འོང་དུས་ཚང་མ་ལ་རྩིས་འགོ་ཡན་ལག་ལྔ་དང་། བསྟན་བཅོས་དེ་ཨ་ནི་རྩིས་འགོ་ག་རེ། བཀའ་ཐམས་ཅད་ཕུན་སུམ་ཚོགས་པ་ལྔ་ལྡན་དང་། རྩིས་འགོ་ཡན་ལག་བསྟན་བཅོས་ཐམས་ཅད་རྩིས་འགོ་ཡན་ལག་ལྔ་དང་ཡན་ལག་བཞི་བཤད་ཚུལ་འཆད་དོ་ཟེར་ཡ་གི་བཤད་སྲོལ་མ་འདྲ་བ་གཅིག་འདུག་ད་དེ་ག་རེ་རེད་ཟེར་ན། གཙོ་བོ་ག་རེ་རེད་ཟེར་ན། ཆོས་བཤད་པའི་སྐབས་ཟེར་གི་རིམ་པ་དེ་བཤད་ཀྱི་འདུག་ད་དེ་བཤད་དུས་ཚང་མ་ལ་དེ་རིགས་པ་དེ་ཁ་ཕར་སྤོ་ནས་ད་ང་ཚོ་དེབ་ཀློག་ཡ་གཅིག་པོ་ལ་མར་བརྒྱབ་པ་ཡིན་ན། ཨ་ནི་ངས་དེ་སྡོམ་འགྲོ་གི་ག་འདྲ་ཅིག་བརྗོད་པ་ཡིན་ཟེར་ན། ང་ཚོས་གི་དེབ་ཀློག་དུས་ཚང་མ་ལ་ཨ་ནི་རགས་པ་བྱས་ནས་ཀློག་ཡ་གཅིག་དང་། ཕྲ་བའི་གི་རྣམ་ཅན་ཟེར་ན་མི་འདུག་ད་ཞིབ་ཚགས་པོ་ཞིབ་ཚགས་པོའི་གི་རྣམ་པ་གི་ཐོག་ནས་ཀློག་ཡ་གི་རྣམ་པ་གཉིས་བཤད་བཞག་ཡོད། དེ་ནས་རགས་པའི་གི་རྣམ་པ་དེ་ག་རེ་རེད་ཟེར་ན། རྩིས་འགོ་ཡན་ལག་ལྔ་གི་ཐོག་ནས་ཀློག་ཡ། གླེང་སློང་རྣམ་པ་ལྔ་ཡི་ཐོག་ནས་ཀློག་ཡ་གཅིག་འདུག་ད་གླེང་སློང་རྣམ་པ་ལྔ་ལྡན་ལབ་ཡ་གི་ཚིག་འདི་ག་བ་ནས་བྱུང་ཤག་ལབ་ན། ཐོག་དང་པོ་ག་རེ་རེད་ཟེར་ན། རྒྱ་གར་གྱི་མཁས་པ་སློབ་དཔོན་ཟླ་བ་གྲགས་པ་གིས་མཛད་རྒྱུ་གི་སྒྲོན་གསལ་ཟེར་ཡ་དེ་ནང་ནས་བྱུང་ཤག་སྒྲོན་གསལ་གྱི་ནང་ལོགས་ཀྱི་ཚིག་འདི་ག་རེ་རེད་ཟེར་ན། ད་རྒྱུ་འདིའི་མིང་ནི་ཅི་ཞེས་བྱ། གང་གི་དོན་དུ་འདི་ཉིད་མཛད། སུ་ཞིག་བྱེད་པོ་འདིའི་ཚེ་གང་། འདིའི་དགོས་པའང་ཅི་ཞིག་ཡིན་ཟེར་ཡ་གི་ལུང་གཅིག་དྲངས་འདུག་ད་དེའི་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན། འདི་རགས་པ་ཀློག་ཐབས་ཀྱི་རྣམ་པ་གཉིས་ཡོད་པའི་གི་ནང་ནས་དང་པོ་དེ་ཡིན། ད་རྒྱུ་འདིའི་མིང་ནི་ཅི་ཞིག་ཡིན་ལབ་དུས་ཚང་མ་ལ་དཔེ་ཆ་བཞག་ན། ད་དེབ་འདི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ར། རྩ་བ་དེའི་ནང་ལོགས་ལ་རྒྱུ་འདིའི་མིང་ནི་ཅི་ཞིག་ཡིན་ལབ་དུས་དེབ་འདི་གི་མིང་ག་རེ་རེད། ཨ་ནི་གང་གི་དོན་དུ་འདི་ཉིད་མཛད་ལབ་དུས་དེབ་འདི་སུའི་ཆེད་དུ་བྲིས་པ་རེད། ཨ་ནི་སུ་ཞིག་བྱེད་པོ་ལབ་དུས་ཚང་མ་ལ་རྩོམ་པ་པོ་སུ་རེད། ཨ་ནི་འདིའི་ཚེ་གང་ལབ་དུས་ཚང་མ་ལ་དེབ་འདི་ལ་ལེའུ་དང་ས་བཅད་ག་ཚོད་བརྗོད་པ་རེད། འདིའི་དགོས་པ་ཅི་ཞིག་ཡིན་ལབ་དུས་དེབ་འདི་བྲིས་པའི་གི་དགོས་པ་ག་རེ་རེད། ད་དེ་འདྲ་བྱས་ནས་ད་ང་ཚོས་དེབ་འདི་ཀློག་ནས་ད་ག་རང་ཐོ་བརྒྱབ་ནས་ཟིན་ཐོ་བྲི་ཡག་གི་རྣམ་པ་དེ་གཅིག་ཡིན། རགས་པའི་གི་རྣམ་ཅན་གྱི་ཐོག་ནས། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། རྩིས་འགོ་ཡན་ལག་ལྔ་ལྡན་གྱི་ཐོག་ནས་ཀློག་ཟེར་ཡག་གི་སྟེང་། ད་འདི་གི་ལུང་ཁུངས་དེ་ག་རེ་རེད་ཟེར་ན། ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་ཤེས་བྱ་ཀུན་ཁྱབ་ཟེར། ཀོང་སྤྲུལ་དེ་ག་རེ་ཟེར་ན་འཁྲུངས་ལོ་དེ་1813ནས་ཨ་ནི་1899གི་བར་དུ་བཞུགས་ཤག་དེ་ནས་ཁོང་གི་ཤེས་བྱ་ཀུན་ཁྱབ་ལབ་ཡག་ཅིག་བརྩམས་ཤག་ཤེས་བྱ་ཀུན་ཁྱབ་ཀྱི་ནང་དོན་གཙོ་བོ་དེ་ག་རེ་རེད་ཟེར་ན། ད་ཧང་སང་ཡག་གི་གྲ་རྒྱས་པོ་ཅིག་རེད་ཤག་འདི་ག་རེ་ཟེར་ན། ནང་ཆོས་བཤད་ན་འདི་ནང་ལ་ནང་ཆོས་བཤད་ཡ་ཡོད་པ། རྩོམ་རིག་བཤད་ན་འདི་ནང་ལ་རྩོམ་རིག་བཤད་ཡ་ཡོད་པ། བརྡ་སྤྲོད་བཤད་པ་ཡིན་ན་འདི་ནང་ལ་ཡང་བརྡ་སྤྲོད་བཤད་ཡ་ཡོད་པ་དེ་འདྲ་ཅིག་རེད་ཤག་ཁོང་གི་དེའི་ནང་ལ་ལུང་དྲངས་ཡ་དེའི་ནང་ལ། ད་རྩིས་འགོ་ཡན་ལག་ལྔ་ཟེར་མཁན་དེ་ག་འདྲ་ཞིག་བཞག་འདུག་ལབ་ན། འདིའི་མཛད་པ་པོ་ནི་སུ། ལུང་ནི་ག་དུས། ཤོ་ལོ་ཀ་དང་། སུའི་དོན་དུ་འདི་ཉིད་མཛད། དབུ་སྐབས་བསྡུས་པའི་དོན་ཅི་ཡིན་ལབ། ད་ཡང་འདི་ལ་ཁ་སྦྱར་ནས་བཤད་པ་ཡིན་ན། འདིའི་མཛད་པ་པོ་ནི་སུ་ལབ་དུས་ཚང་མ་ལ་འདིའི་རྩོམ་པ་པོ། དེབ་འདིའི་རྩོམ་པ་པོ་དེ་སུ་རེད། ལུང་ནི་ག་དུས་ལབ་དུས་ཨ་ནི་ཁུངས་དང་ལུང་གང་ལ་བཅོལ་ནས་དེབ་འདི་བྲིས་ཡོད་རེད། ཨ་ནི་ཤོ་ལོ་ཀ་ལབ་དུས་ཚང་མ་ལ་རིག་གནས་ཆེ་ཆུང་བཅུ་གང་གི་ཁོངས་སུ་གཏོགས་ཡོད་རེད་དེབ་འདི། ཨ་ནི་སུའི་དོན་དུ་འདི་ཉིད་མཛད་ལབ་དུས་དེབ་འདི་སུའི་ཆེད་དུ་བྲིས་པ་རེད། ཨ་ནི་དབུ་སྐབས་བསྡུས་པའི་དོན་ཅི་ཡིན་ལབ་དུས་ཚང་མ་ལ་དེབ་འདིའི་ནང་དོན་བསྡོམས་པ་ཡིན་ན། ད་རྡོག་རྡོག་ག་རེ་རེད་ཟེར་ན། ད་ཟིན་བྲིས་དེ་འདྲ་ཅིག་རྒྱག་རེད། ད་རྩིས་འགོ་ཡན་ལག་རྣམ་པ་ལྔ་དང་གླེང་སློང་རྣམ་པ་ལྔ་གི་ནང་ལོགས་ན། རྩིས་འགོ་ཡན་ལག་ལྔ་གི་ནང་ལོགས་ལ་ཡོད་རྒྱུ། ཨ་ནི་གླེང་སློང་རྣམ་པ་ལྔ་དེའི་ནང་ལ་མེད་པ། ཨ་ནི་གཉིས་ཀ་ནང་ཡོད་པ། ཕར་ཕྱོགས་ནས་ཡོད་པ་ཚུར་ཕྱོགས་ནས་མེད་པ། དེ་འདྲའི་གཉིས་ཀ་ཡར་བསྡོམས་པ་ཡིན་ན། ཚང་མ་ཡར་བསྡོམས་པ་ཡིན་ན། ཞིབ་ཚགས་པོ་གི་ཐོག་ནས་ཀློག་ཡ་དེ་རེད། དེ་ཞིབ་ཚགས་པོ་གི་ཀློག་ཡ་དེའི་ཐོག་ལ་ད་ག་རེ་རེད་ཟེར་ན། རྣམ་པ་བརྒྱད་འདྲ་ཞིག་སླེབས་ཡོད་རེད། ད་འདིའི་མཛད་པ་པོ་ནི་སུ་ལབ་དུས་ཚང་མ་ལ་དེབ་འདིའི་རྩོམ་པ་པོ་སུ་རེད། དང་པོ་དེ་གཅིག་གཉིས་པ་དེ། འདིའི་མིང་ལ་ཅི་ཞེས་བྱ། དེབ་འདིའི་མིང་ག་རེ་རེད། ཨ་ནི་ལུང་ནི་ག་དུས་ལབ་དུས། དེབ་འདི་ཁུངས་གང་ལ་བཅོལ་ནས་བྲིས་པ་རེད། ཨ་ནི་ཤོ་ལོ་ཀ་ལབ་དུས་རིག་གནས་ཀྱི་ཆེ་ཆུང་གང་གི་ཁོངས་སུ་གཏོགས་འདུག་འདི་ཚེ་ག་རེ་རེད་ཟེར་ན། དེབ་འདི་ལ་ལེའུ་དང་ས་བཅད་ག་ཚོད་ཅིག་འདུག་ཨ་ནི་འདིའི་དགོས་པ་ག་རེ་རེད་ལབ་དུས། དེབ་འདི་བྲིས་པའི་གི་དགོས་པ་ག་རེ་རེད། ཨ་ནི་བདུན་པ་དེ་སུའི་དོན་དུ་འདི་ཉིད་མཛད་ལབ་དུས། དེབ་འདི་སུའི་ཆེད་དུ་བྲིས་པ་རེད། དབུ་སྐབས་བསྡུས་པའི་དོན་ཅི་ཡིན་ལབ་དུས། དེབ་འདིའི་ནང་དོན་བསྡོམས་པ་ཡིན་ན་ག་རེ་རེད་ལབ། ད་བཤད་སྟངས་གཅིག་ དེ་འདྲ་ཞིག་འདུག་ད་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོས་གི་དེབ་ཀློག་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཨ་ནི་ཡིན་གཅིག་མིན་གཅིག་གི་ང་ཚོས་གི་ག་རེ་རེད་ཟེར་ན་ཕྱི་རྒྱལ་གི་དེ་འདྲའི་གི་བྲིས་བཞག་པ་དང་། ད་ང་ཚོས་དེང་སང་གི་ཐོག་ནས་སྐྱེ་མཁན་གི་གཞོན་སྐྱེས་དེ་ཚོས་གི་ག་རེ་བཟོས་ཡོང་རེད་ཟེར་ན། ང་ཚོའི་གི་རིག་གནས་དེའི་ནང་ལོགས་ལ་ད་ག་རེ་རེད་ཟེར་ན། དེབ་ཀློག་ཡ་ཟེར་ན་འདྲ། རྩོམ་འབྲི་ཡ་གི་རྣམ་གཞག་ཟེར་ན་འདྲ། ད་དེ་འདྲའི་ཞེ་པོ་ཞེ་པོ་ཅིག་ཡོད་ས་མ་རེད། དེ་ནས་ཕྱི་རྒྱལ་ནས་ཚུར་བསྒྱུར་བཞག་པ་དེ་ཚོ་ལྟ་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད་བསམ་ཡ་གི་ཡོད་པ་ཡིན་ན། ང་ཚོའི་གི་རིག་གནས་གི་ནང་ལོགས་ལ་ཡང་རྩོམ་འབྲི་སྟངས། སྐད་ཆ་བཤད་སྟངས། ག་རེ་གི་ཐོག་ནས་ཡང་དཔེ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཅིག་རེད་ཤག་ཟེར། འདིའི་ཐོག་ནས་ད་ངས་སྔོན་མ་མཐོ་རིམ་སློབ་མའི་ཚོགས་ཆེན་སྐབས་དེ་གཏམ་བཤད་བྱེད་དུས་ཙམ་པ་ལ་ནི་དཔྱད་རྩོམ་ཅིག་བྲིས་ཤག་དེ་ངས་རྣམ་པ་ཚོས་གི་ག་རེ་ཟེར་ན། དུས་དེབ་ཅིག་བཟོ་ཡིན་ཟེར་དེ་འདྲ་ཅིག་གསུང་གི་འདུག་རྗེས་ལ་ལོ་མཇུག་གི་ལས་བསྡོམས་ཀྱི་ཐོག་ནས་དེ་རྗེས་ལ་ངས་ཕུལ་ཆོག་པ་བྱས་ཟེར་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ངེད་ཀྱི་འདིར་ཡང་ལས་ཀ་གཙོ་བོ་གཅིག་དེ་ཨ་ནི་མི་ཚེ་དང་དཔེ་དེབ་ལབ་དུས་ཙམ་པ་ལ། ད་དེབ་ངོ་སྤྲོད་བྱེད་ཡ་འདྲ་བོ་ཅིག་གི་རྩ་བའི་གི་ཆ་ནས་ང་ཚོ་ངོ་སྤྲོད་དེ་འདྲ་ཅིག་ཆགས་ཡོད། ད་དེ་ཆགས་དུས་ཙམ་པ་ལ་དུས་ཚོད་ཟ་མི་དགོས་པའི་ཐོག་ནས་རྩ་བའི་གི་ཆ་ནས་ད་འདི་ག་རེ་རེད་ཟེར་ན། ནོར་བུ་གླིང་ཁ་ནོར་གླིང་མཐོ་སློབ་ནང་ལོགས་ལ་ངས་ག་རེ་རེད་ཟེར་ན། རྒྱལ་རབས་ག་རེ་ཟེར་སྦྱང་ཡིན་སྐབས་དུས་ལ་སྨན་ཤེར་བློ་གྲོས་ཀྱི་ད་ང་ཚོ་ལ་འཆད་ཁྲིད། རྒན་སྨན་ཤེར་བློ་གྲོས་ཀྱི་ཁྲིད་སྦྱོར་དེའི་ནང་ལོགས་ལ་ད་ང་ཚོ་ཟིན་བྲིས་རྒྱབ་འཇོག་གི་ནང་ལ་ཟིན་བྲིས་རགས་རིམ་ཙམ་ཅིག་ངས་རྣམ་པ་ཚོ་མདོར་བསྡུས་ཀྱི་ཐུང་ཐུང་ཅིག་ཁ་ཤས་ཅིག་ཞུ་ཡ་ཡིན། དེ་དཔེ་མ་སྲིད་པའི་གལ་ཆེན་པོ་ཁ་ཤས་ཅིག་ད་དེ་ངོ་སྤྲོད་བྱེད་ཡ་དེ་ཨ་འདྲ་གི་ཆ་ནས་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན། ང་འདྲ་བོ་ཡིན་པ་ཡིན་ན་ཆེད་ལས་གཙོ་བོ་འདྲ་བོ་དེ་ཟེར་ན་མི་འདུག་ད་དགའ་ཤོས་གཙོ་བོ་འདྲ་བོ་དེ་རྩོམ་རིག་རྩོམ་རིག་ཟེར་ན་རྩ་བའི་གི་ཆ་ནས་སྒྲ་ཡངས་འཇུག་གི་དབང་དུ་བྱས་པ་ཡིན་ན་ཚང་མ་རྩོམ་རིག་འདྲ་བོ་ཅིག་རེད་ཟེར་ན་མ་འགྲིག་པ་ཡོད་མ་རེད། ཡིན་ན་ཡང་སྒྲ་དོག་འཇུག་གི་དབང་དུ་བྱས་ན་སྒྱུ་རྩལ་རྩོམ་རིག་གི་ཁྱབ་ཁོངས་སྐད་ཆ་འདི་བཤད་དགོས། ད་དེ་དེབ་དེ་ངོ་སྤྲོད་བྱས་པ་བཤད་པ་ལ་ང་ཚོས་གི་ཨ་ནི་ད་འདི་གི་བར་དུ་ག་རེ་ཟེར་ན་སྒྲུང་རྩོམ་གལ་ཆེ་བ་ཁ་ཤས་ཅིག་འདུག་དེ་ནས་དཔྱད་རྩོམ་སྐོར་འདྲ་བོ་དང་དེ་འདྲ་ཅིག་མ་གཏོགས་དམིགས་བསལ་གི་ད་ཞུ་དེ་འདྲ་ཧ་ལས་པ་ད་དེ་ངོ་སྤྲོད་བྱས་བཞག་པ་ཡིན་ན་ཨ་ནི་མི་དེ་གི་དེ་ཀློག་པ་ཡིན་ན་ཞུ་ཅིག་ཕན་ཐོགས་ས་རེད་བསམ་ཡ་འགྲོ། དེ་འདྲ་ང་རང་ཞུ་ཞུ་དེ་འདྲ་ག་རེ་ཟེར་དེབ་དེ་འདྲ་ཁྱེད་རྣམ་པ་ཚོས་གི་མ་མཁྱེན་པ་དེ་འདྲ་ཞུ་ཞུ་ཞུ་ཡ་གི་མི་འདུག་དེ་ནས་ད་འདི་སྐོར་ནས་ད་ངས་ག་རེ་རེད་ཟེར་ན། ལོ་རྒྱུས་ཀྱི་ཟིན་བྲིས་དེ་གཞི་ལ་བཞག་ནས་ངེད་ཀྱིས་ད་ལྟ་དེ་གི་ལོ་རྒྱུས་ཀྱི་དེབ་སྐོར་ཁ་ཤས་ཅིག་ངོ་སྤྲོད་བྱ། ད་དང་པོ་དེ་ག་རེ་རེད་ཟེར་ན། རྒྱལ་རབས་དེབ་ཐེར་དཀར་པོ་རེད། དེ་ནས་དགེ་འདུན་ཆོས་འཕེལ་གྱིས་1946ལོ་ལ་བརྩམས་ཤག་གཉིས་པ་དེ་བོད་ཀྱི་སྲིད་དོན་རྒྱལ་རབས་རེད། ཤཱཀྱ་པ་དབང་ཕྱུག་བདེ་ལྡན་གྱིས་1975ལོ་ལ་བརྩམས་ཤག་དེ་ནས་གསུམ་པ་དེ་བོད་ཀྱི་ཆོས་སྲིད་ཟུང་འབྲེལ། དུང་དཀར་བློ་བཟང་འཕྲིན་ལས་ཀྱིས་1980ཐམ་པ་ལོ་ལ་བྲིས་ཤག་དེ་ནས་བཞི་བ་དེ་བོད་རིགས་གཞོན་ནུ་རྣམས་ལ་གྲོས་སུ་འདེབས་པ་གཟི་ཡི་ཕྲེང་བ། ནམ་མཁའི་ནོར་བུ་གིས་1982ལོ་ལ་བྲིས་ཤག་དེ་ནས་ལྔ་པ་དེ་སྔ་རབས་བོད་ཀྱི་བྱུང་བ་བརྗོད་པའི་འབེལ་གཏམ་ལུང་གི་སྙིང་པོ། དེ་ནས་སློབ་དཔོན་བསྟན་འཛིན་རྣམ་དག་གིས་1983ལོ་ལ་བྲིས་པ་ཡིན། ཨ་ནི་དེའི་རྗེས་དེ་ག་རེ་ཟེར་ན། ལྷ་སྲས་དར་མ་དང་དེའི་རྗེས་སུ་བྱུང་བའི་རྒྱལ་རབས་མདོ་སྡེ། མཁའ་རྨེའུ་བསམ་གཏན་གྱིས་1986ལོ་ལ་བྲིས་ཤག་དེ་ནས་བོད་ཀྱི་ལོ་རྒྱུས་རབ་རིབ་དབྱིངས་ཀྱི་ཕྲེང་བ། སྟོད་སྨད་བར་གསུམ་ཅན། ཕྱག་དཔེ་ཚེ་བརྟན་ཕུན་ཚོགས་དང་ནོར་བྲང་ཨོ་རྒྱན་སོགས་ཀྱིས་1989ལོ་ལ་བྲིས་ཤག་དེ་ནས་བོད་སིལ་བུའི་གི་བྱུང་བ་བརྗོད་པ། ད་སིལ་བུ་གི་དུས་རབས་འདྲ་བོ་མཚོན་པ་ཡིན་ན་བྱུང་བ་བརྗོད་པ་ཤེལ་དཀར་ཕྲེང་བ་ཟེར་ཡ་དེ་ནོར་བྲང་ཨོ་རྒྱན་གྱིས་1993ལོ་ལ་བྲིས་ཤག་དེ་ནས་དེའི་རྗེས་ལ་ད་ང་ཚོ་མང་པོ་ཅིག་གི་ད་སློབ་གཞི་ལ་ཆགས་བསྡད་འཇོག་གི་གལ་ཆེན་པོ་གཅིག་གི་ད་བོད་ཀྱི་ལོ་རྒྱུས་གླེང་བའི་གཏམ་དེ་རྒྱལ་མོ་འབྲུག་པ་གིས་1995ལོ་ལ་བྲིས་ཤག་དེ་ནས་ཞང་བོད་ལོ་རྒྱུས་ཏི་སེ་འོད་དེ་ནམ་མཁའི་ནོར་བུ་གིས་1996ལོ་ལ་བྲིས་ཤག་དེ་ནས་བོད་ཀྱི་ལོ་རྒྱུས་སྤྱི་དོན་པདྨ་རཱ་གའི་ལྡེ་མིག་དེ་ཐུབ་བསྟན་ཕུན་ཚོགས་ཀྱིས་1996ལོ་ལ་བྲིས་ཤག་དེ་ནས་མཐའ་མ་དེ་ད་ལྟ་མདའ་དང་འཕང་དེ་མཁའ་རྨེའུ་བསམ་གཏན་གྱིས་1998ལོ་ལ་བྲིས་ཤག་ད་དེའི་ནང་ནས་ཨ་ནི་བོད་ཀྱི་ལོ་རྒྱུས་བགྲོ་གླེང་དེ་བོད་ཀྱི་དཔེ་མཛོད་ཁང་2006ལོ་པར་སྐྲུན་བྱས། ཨ་ནི་བོད་བཙན་པོའི་རྒྱལ་རབས་དེ་འབྲི་གུང་ཆེ་ཚང་གིས་2010ལོ་ལ་རྩོམ་སྒྲིག་བྱས། དེ་ནས་བོད་ཀྱི་ལོ་རྒྱུས་གསར་བརྗེ་ཟེར་ཡ་དེ་བོན་ཤེས་དཔལ་མཁར་ཅིག་གིས་2011ལོ་ལ་བྲིས་ཤག་ད་དེ་ཚང་མ་ངས་ཞུས་པ་ཡིན་ན་ཕལ་ཆེར་དེ་འདྲའི་གི་བོད་ཀྱི་རྒྱལ་རབས་ལོ་རྒྱུས་གལ་ཆེ་བ་ཅིག་གི་ག་རེ་ཟེར་ན་དེབ་བདུན་ཅུ་དོན་གྲངས་ཅིག་ད་དེ་ཚོ་ཚང་མ་ཞུས་པ་ཡིན་ན་ཕྱི་ཚར་ཡ་མ་རེད། དེ་ངས་རྣམ་པ་ཚོ་ཚང་མ་ལ་ད་དེའི་ནང་ལོགས་ལ་ག་རེ་ཟེར་ན་བློ་ནི་དོན་དག་ཚང་མ་སྡུག་བྱ་འཇོག་འདྲ་བོ། ད་བོད་ག་རེ་ཟེར་བ་རེད། ད་ཆེན་པོ་འདྲ་ཅིག་བཤད་ན་བོད་སིལ་བུ་ཆགས་པ་ནས་བཟུང་སྟེ་དེ་ནས་བཙན་པོའི་རྒྱལ་རབས་འགོ་མ་བཙུགས་བར་དུ། བཙན་པོའི་རྒྱལ་རབས་ནས་བཙན་པོའི་རྒྱལ་རབས་ག་རེ་ཟེར་བ་རེད། གཉའ་ཁྲི་བཙན་པོ་ནས་གླང་དར་མ་གི་བར། དེ་ནས་བར་དུ་བོད་སིལ་བུ་དང་ཨ་ནི་ག་རེ་ཟེར་ས་སྐྱའི་དུས་རབས། ཕག་གྲུ་གི་དུས་རབས། དགའ་ལྡན་ཕོ་བྲང་གི་དུས་རབས། དེ་འདྲའི་གི་བར་དུ་རགས་རིམ་གྱིས་ཤེས་ཐུབ་ཡ་གི་དཔེ་དེབ་ད་དེ་ཚོ་གྲས་གཅིག་ཡིན། དེ་ནས་ད་ངས་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ན། ཆེས་མཐའ་མཇུག་དེ་གི་ད་ངས་སྡོམ་ཅིག་ག་རེ་ཞུ་ཡ་ཡིན་ལབ་ན། ད་ང་ཚོས་གི་དེབ་ཀློག་དུས་ཙམ་པ་ལ་སྤྱིར་བཏང་གི་ཆ་ནས་ག་རེ་ཡིན་ན། ད་ལྟ་གི་ངས་གོང་ནས་ཞུ་འཇོག་གི་དེབ་ཀློག་པའི་གི་རིམ་པ་འཇོག་ར་བཀླག་ཐབས་གི་རིམ་པ་འཇོག་ར་འདི་ག་རེ་རེད་ཟེར་ན་ཁྱོད་རང་ཨ་ནི་སྨན་གི་སྐོར་ལ་ཀློག་གི་ཡིན་པ་ཡིན་ན་འདྲ། རྒྱལ་རབས་གི་སྐོར་ནས་ཀློག་གི་ཡོད་པ་ཡིན་ན་འདྲ། རྩོམ་རིག་གི་སྐོར་ནས་ཀློག་ན་འདྲ། བརྡ་སྤྲོད་ཀྱི་སྐོར་ནས་ཀློག་ན་འདྲ། ག་འདྲས་བྱས་པ་ཡིན་ན་ཚང་མ་རིགས་མཚུངས་བྱས་ནས་ད་སྤྱི་ཡོངས་ཀྱི་ཆ་ནས་རིག་པ་ད་ག་ར་དེ་བཏང་ན་འགྲིག་གི་ཡོད་ཟེར་དེ་གཅིག་ཞུ་ཡ། གཉིས་པ་དེ་ད་ད་ལྟའི་གི་ཆ་ལ་ང་ཚོས་སྙན་ངག་དང་སྒྱུ་རྩལ་རྩོམ་རིག་ཟེར་ཡ་འདྲ་བོ་དང་ད་དེ་འདྲས་ཀྱི་ཐོག་ནས་ཕར་ཕུད་པའི་གི་ད་ལྟའི་གི་དུས་ཚོད་ནང་ལོགས་ལ་གཙོ་བོ་ཆེས་གལ་ཆེ་ཤོས་པ་འདྲ་བོ་དེ་ག་རེ་རེད་ཟེར་ན་ང་ཚོས་ཞིབ་འཇུག་གི་སྐོར་ནས་གལ་ཆེན་པོ་ཞིག་ཆགས་བསྡད་ཡོད། ད་ཉམས་ཞིབ་བྱེད་སྟངས་དང་ད་དཔྱད་རྩོམ་འབྲི་སྟངས་དང་ཨ་ནི་རྒྱུ་ཆ་བཀོད་སྟངས་དེ་ཚོ་གི་ཐད་ནས་ངས་ད་དེ་རང་གི་ཤེས་ཚོད་ཅིག་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་ཡོད་རེད་བསམ། གཅིག་ནས་ད་འདི་ཡིན། ད་ང་རང་རང་གི་ཨ་ནི་ག་རེ་ཟེར་ད་འདི་གི་བར་དུ་མཐོང་རྒྱུ་ཐོས་རྒྱུ་སློབ་སྦྱོང་བྱེད་རྒྱུ་དེ་འདྲའི་སྐོར་གི་ལོ་རྒྱུས་ཀྱི་སྐོར་གི་ད་ག་རེ་ཟེར་རྒྱུ་ཆ་གི་དབྱེ་གསེས་བྱེད་སྟངས་སྐོར་གྱི་ངས་རྣམ་པ་ཚོ་ལ་ཞུ་ཡ་ཡིན། ཐོག་མ་ད་འདི་ཡིན། ད་སྤྱིར་བཏང་གི་ཆ་ནས་ཁྱོད་རང་གི་རྩོམ་རིག་གི་སྐོར་ལ་དཔྱད་རྩོམ་འབྲི་གི་ཡོད་ན་འདྲ། ལོ་རྒྱུས་ཀྱི་སྐོར་ལ་དཔྱད་རྩོམ་འབྲི་གི་ཡོད་ན་འདྲ། ནང་ཆོས་ཀྱི་སྐོར་ལ་དཔྱད་རྩོམ་འབྲི་གི་ཡོད་པ་ཡིན་ན་འདྲ། འདི་ཐམས་ཅད་པོ་དེ་ག་རེ་རེད་ཟེར་ན། རྒྱུ་ཆ་གི་དཔྱད་གཞི་ཡིག་ཆ་དེ་ག་རེ་ཟེར་ན་བཀོལ་སྤྱོད་བྱེད་སྟངས་ཀྱི་ཆ་ནས་ཡིན་ན་འདྲ། དེ་དཔྱད་རྩོམ་འབྲི་ཐབས་ཀྱི་ཐོག་ནས་ཡིན་ན་འདྲ། དེ་རྣམ་པ་མ་འདྲ་བ་མ་འདྲ་བ་མང་པོ་ཡོད་གཅིག་རེད། གཉིས་པ་དེ་ག་རེ་ཟེར་ན་ཁྱོད་རང་གི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ད་ག་རེ་ཟེར་དཔྱད་རྩོམ་བྲིས་ནས་ཞིབ་འཇུག་བྱས་ནས་ད་དེ་ཁ་གསལ་བོ་ཅིག་བཟོ་སྙིང་བྲོ་གི་ཡོད་པ་ཡིན་ན་ག་རེ་ཟེར་ན་ཡིག་ཆ་ཕྱི་མ་ཕྱི་མ་ལས་ཀྱང་ཡིག་ཆ་སྔ་མ་སྔ་མ་དེ་ཚོ་ཆེས་སྔ་མ་དེ་ཚོ་གལ་ཆེ། གཅིག་དེ་ཡིན། གཉིས་པ་ཁྱོད་རང་གི་མི་འདྲ་ས་གཅིག་དེ་ག་རེ་ཟེར་ན་རྩོམ་རིག་སྐོར་ལ་ད་ཉེ་རབས་རྩོམ་རིག་འདྲ་བོ་ཅིག་གི་སྐོར་ནས་ཁྱོད་རང་གི་ཞིབ་འཇུག་བྱེད་ཀྱི་ཡོད་པ་ཡིན་ན། དེ་ག་རེ་ཟེར་ན་གནའ་རབས་རྩོམ་རིག་གི་དཔེ་དེབ་ཀྱིས་ཁྱོད་རང་ལ་ཕན་མི་ཐོགས། དེ་གི་ག་རེ་ཟེར་ན་ཁྱོད་རང་གི་དཔྱད་རྩོམ་དེ་གསལ་བོ་བཟོ་མི་ཐུབ། དེ་འདྲ་ཡིན་ཙང་ད་དེ་གི་དཔྱད་གཞི་རྒྱུ་ཆ་དེ་ཚོ་ག་རེ་ཟེར་ན་ཚད་དང་ལྡན་མིན་དེ་ཚོ་ཤེས་དགོས་ཡ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཟེར་དེ་གཅིག་ལ་ཡིན། ད་ལོ་རྒྱུས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་སྤྱིར་བཏང་གི་ཆ་ནས་ང་ལོ་རྒྱུས་ཆེད་ལས་པ་མ་རེད། ངས་ལོ་རྒྱུས་ཀྱི་རྒྱུན་ཤེས་ཙམ་གྱིས་མ་གཏོགས་མི་ཤེས། ཡིན་ན་ཡང་རང་གི་གང་ཤེས་པ་དེ་རྣམ་པ་ཚོ་ལ་ཅིག་བཤད་པ་ཡིན་ན་དེ་ག་རེ་ཟེར་ན་ད་ལྟའི་གི་དུས་ཚོད་དང་ང་ཚོའི་གི་ལས་དབང་ཚང་མ་དང་ག་རེ་ཟེར་ན་མཐུན་པ་ཨ་ནི་གཅིག་བྱས་ན་མི་མང་པོ་ཅིག་ལ་ཕན་ཐོགས་རེད་བསམ་དེ་བསམ། དེ་ནས་ད་དེང་སང་གི་ཉམས་ཞིབ་པ་དེ་ཚོ་གི་སྐད་ཆ་བཤད་ཡོང་དུས་ཚང་མ་ལ་ད་གཙོ་བོ་ག་རེ་ལབ་ཡོད་རེད་ཟེར་ན་ལོ་རྒྱུས་ཀྱི་ཐོག་ནས་ད་དཔེ་ཆ་བེད་སྤྱོད་གཏོང་སྟངས་བྱུང་ར། གཅིག་ག་རེ་ཟེར་ན་ཆེས་ཐོག་མར་ང་ཚོ་ག་རེ་རེད་ཟེར་ན་ཏུན་ཧོང་གི་བྲག་ཕུག་ནང་ལ་རྙེད་འཇོག་གི་ཏུན་ཧོང་གི་ཤོག་དྲིལ་དེ་ཚོ་རྩ་ཆེན་པོ་གཅིག་བརྩི། ད་འདི་ག་རེ་ཟེར་ན་ཁྱོད་རང་ལ་གསལ་བོ་ཆགས་དགོས་ན། ད་ལྟ་གོང་ལ་ངས་ག་རེ་ཟེར་ན་འབྲི་གུང་སྐྱབས་མགོན་གྱིས་ནི་2010ལོ་ལ་རྩོམ་སྒྲིག་བྱས་འཇོག་བོད་བཙན་པོའི་རྒྱལ་རབས་ཟེར་ཡ་དེ་ལས་ལྷག་པའི་དཔེ་ཆ་ཅིག་ཁྱོད་རང་གིས་མི་རྙེད། དེ་ཡིན། དེ་ག་འདྲ་བྱས་ནས་བྲིས་ཡོད་རེད་ལབ་དུས་ཚང་མ་ལ་ད་རིམ་པ་གསུམ་གྱི་ཐོག་ནས་བྲིས་ཡོད། གཅིག་ག་རེ་ཟེར་ན་ཏུན་ཧོང་གི་ཡིག་ཆ་མ་ཡིག་དེ་གཞི་ལ་བཞག་ནས་པར་བརྒྱབ་ནས་བཞག་ཡོད། གོ་རིམ་གཉིས་པ་དེ་ཐོག་ནས་མ་ཡིག་དེ་ད་ག་རང་ཡི་གེ་གི་ཐོག་ནས་ཕབ་ནས་བཞག་ཡོད། གསུམ་པ་དེ་ག་རེ་ཟེར་ན་ཡི་གེ་གི་ཐོག་ཏུ་ཁྱོད་རང་གོ་བ་མ་རག་པ་ཡིན་ན་དེང་སང་གི་ཡི་གེ་གི་འབྲི་སྟངས་ཀྱི་ཐོག་ནས་ཁ་གསལ་བོ་བྱས་ནས་བྲིས་ཡོད། འདིའི་ཐོག་ནས་ག་རེ་ཟེར་ན། གཙོ་བོ་ག་རེ་རེད་ཟེར་ན་ང་ཚོའི་གི་ལོ་རྒྱུས་ཀྱི་ཐོག་ནས་ད་རྡོ་ཆས་རྙིང་མ་གི་དུས་རབས། རྡོ་ཆས་གསར་མ་གི་དུས་རབས། དེ་ནས་ལྕགས་ཆས་ཀྱི་དུས་རབས། ལི་ཆས་ཀྱི་དུས་རབས་ནས་གི་བཙན་པོའི་རྒྱལ་རབས་འགོ་ཚུགས། བཙན་པོའི་རྒྱལ་རབས་ད་གཉའ་ཁྲི་བཙན་པོ་ནས་གླང་དར་མའི་གི་བར་དུ་མཇུག་མ་རྫོགས་ཀྱི་བར་དུ། ད་བཙན་པོའི་རྒྱལ་རབས་ཁ་གསལ་བོ་ཅིག་ཤེས་དགོས་པ། ད་གཅིག་གི་སྒྲིག་ཁྲིམས་ཀྱི་སྐོར་ལ་ཡིན་ན་རེད། དམག་འཐབ་ཀྱི་སྐོར་ལ་ཡིན་ན་རེད། ག་རེ་ཡིན་པ་ཡིན་ན། འདི་ལས་ལྷག་པའི་དཔེ་ཆ་ཅིག་མི་རྙེད། འདི་ཧ་ཅང་རྩ་ཆེན་པོ་ཡིན་ཟེར་གཅིག་བསྟན། ཨ་ནི་ཡིག་ཆ་གི་དཔྱད་གཞི་དེ་ཏུན་ཧོང་གི་དང་པོ་བཙུགས་ཡོད་རེད། གཉིས་པ་དེ་ག་རེ་ཟེར་ན་སྦ་བཞེད་རེད། སྦ་བཞེད་འདྲ་བོ་ཅིག་ཡིན་པ་ཡིན་ན་ད་འདི་ལ་ཡང་སྤྱིར་བཏང་གི་ཆ་ནས་ས་པ་བཏགས་སྦ། ར་པ་བཏགས་རྦ། ད་བ་ག་བྷ་ཟེར་ཡ་འདྲ་བོ་དང་སྦ་བཞེད་ཀྱི་དག་ཆ་གི་འབྲི་སྟངས་ཐད་ལ་ཡང་མི་འདྲ། སྦ་བཞེད་ལ་ཁ་ཤས་ཀྱིས་ག་རེ་ཟེར་ན། ད་ང་ཚོས་ད་ལྟའི་གི་སྐོར་ནས་ཡིག་ཆ་ནང་ལ་བྲིས་ཡོད་འཇོག་བཞི་དང་ལྔ་གང་རུང་ད་དེ་འདྲས་ཀྱི་ཕལ་ཆེར། དེ་ནས་ལ་ལས་ཟེར་ན་10རེད་ཟེར་ན་12ཡོད་འཇོག་15ཡོད་འཇོག་ད་ཐ་ན་20རྩ་གྲངས་ཚུན་ཆོད་ཡོད་རེད་ཟེར་མཁན་དེ་འདྲས་འདུག་ད་དེའི་གི་རྒྱུ་ཆ་དེ་ཨ་ནི་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཡོད་རེད་སྦ་བཞེད་དེ། ཨ་ནི་དེ་གཅིག་གཉིས་པ་དེ་རྗེས་ལ་ད་ང་ཚོའི་གི་དུས་རབས་12ཀྱི་མཇུག་དང་13གི་འགོ་དེ་འདྲའི་ཡས་མས་ལ་བྲིས་འཇོག་གི་དེ་ནས་ཉང་རལ་ཉི་མ་འོད་ཟེར་གི་ཉང་ཆོས་འབྱུང་དེ་གཅིག་ད་འདི་ཚོ་ཚང་མ་ག་རེ་རེད་ཟེར་ན། འདི་གཉིས་གཉིས་ཀ་བོད་ཀྱི་དཔེ་མཛོད་ཁང་ནས་དཔར་ཡོད་ད། ཉང་རལ་ཉི་མ་འོད་ཟེར་གྱི་ཉང་ཆོས་འབྱུང་བྱས། མཁས་པ་ལྡེའུ་གི་ལྡེའུ་ཆོས་འབྱུང་འདི་བྱས། དེ་ནས་དེའི་རྗེས་ནས་མར་བྱུང་བ་ཡིན་ན། ད་ལྟ་ག་རེ་ཟེར་ན་དུས་རབས་19གི་རྗེས་ལ་མར་བྲིས་པའི་གི་དེ་ནས་དཔའ་བོ་གཙུག་ལག་ཕྲེང་བ་ཕལ་ཆེར་དུས་རབས་14 15དེ་འདྲའི་ཡས་མས་ཅིག་གི་ཆོས་འབྱུང་མཁས་པའི་དགའ་སྟོན་དེ་བརྩིགས་ཡོད་ད། གལ་ཆེ་ཤོས་འདྲ་བོ་གཅིག་དེ་རེད། དེ་ནས་མར་ཡོང་བ་ཡིན་ན་ད་ང་ཚོས་ཚལ་པ་ཀུན་དགའ་རྡོ་རྗེ་གི་ནི་དེབ་ཐེར་དམར་པོ་དེ་བྱས། དེ་ནས་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་མཛད་ཆོག་གི་དེབ་ཐེར་སྔོན་པོ་བྱས། འདི་ཚོ་ཚང་མ་བྱས། དེ་ནས་ད་དེའི་རྗེས་ནས་མར་བང་རིམ་བྱས་ན་འདྲ་མི་འདྲ་ཡོང་ཆོག་བྱས། ད་ང་ཚོའི་གི་བཙན་པོའི་རྒྱལ་རབས་ཀྱི་ཡན་ཆད་ལ་དེ་འདྲས་བྱས། ད་བོད་སིལ་བུའི་གི་དུས་སྐབས་དེ་ངས་ག་རེ་ཟེར་ན་ནོར་བྲང་དབང་ཆེན་ད་འདི་དེ་ག་རེ་ཟེར། ཕྱག་དཔེ་ཚུལ་བསྟན་ཕུན་ཚོགས་ཀྱི་བསྟན་བཅོས་ཀྱི་བོད་སིལ་བུའི་བྱུང་བ་བརྗོད་པ་ཤེལ་དཀར་ཕྲེང་བ་ལས། འདིའི་ཐོག་ལ་ག་རེ་ཟེར་ན་བོད་སིལ་བུ་གི་འཐོར་ཞིག་ཏུ་སོང་བ་སིལ་བུ་གི་གནས་ཚུལ་མང་པོ་བརྗོད། ལྷག་པར་དུ་བཙན་པོའི་རྒྱལ་རབས་ག་རེ་ཟེར་ར་འཐོར་ལ་ཉེ་བའི་སྐབས་འདི་ད་གླང་དར་མའི་གི་སྐོར་ནས་འགོ་བཙུགས་ཏེ་དེ་ནས་བོད་སིལ་བུ་གི་དུས་རབས་དེ་བཤད་ཡོད་དེ། བོད་སིལ་བུ་གི་ཐོག་ལ་གསལ་ཤོས་འགྲོ་རྒྱུ་དེ་ཆགས་ཡོད་འདུག་ཟེར། ད་གལ་སྲིད་ཁྱོད་རྣམ་པ་ཚོ་ལོ་རྒྱུས་དུ་བྱེད་མཁན་ཡིན་པ་ཡིན་ན། ཨ་ནི་དེ་ནས་མར་བཟུང་སྟེ་ད་ག་རེ་ཟེར་ས་སྐྱ་དང་ཕག་གྲུ་དང་དེ་ནས་དགའ་ལྡན་ཕོ་བྲང་ཚུན་ཆོད་དེ་ལ་ད་ངས་ད་ལྟ་གོང་ནས་ཞུ་འཇོག་གི་གཅིག་དེ་ག་རེ་ཟེར་ན་གོ་བདེ་བོ་དང་ལྟ་བདེ་བོ་ཡོད་པ་དེ། རྒྱལ་མོ་འབྲུག་པའི་གི་བོད་ག་རེ་ཟེར་ན་ལོ་རྒྱུས་གླེང་བའི་གི་གཏམ་དེ་གཅིག་ཐུབ་བསྟན་ཕུན་ཚོགས་ཀྱི་བོད་ཀྱི་ལོ་རྒྱུས་སྤྱི་དོན་པདྨ་རཱ་གའི་གི་ལྡེ་མིག་དེ་གཅིག་ཨ་ནི། དེ་དང་དེ་བཞིན་ད་དེ་འདྲའི་གི་ཨ་ནི་རྒྱལ་རབས་ལོ་རྒྱུས་གསར་བ་མང་པོ་ཅིག་ག་རེ་ཟེར་རེད། དེའི་བཙན་པོའི་རྒྱལ་རབས་ཀྱི་རྗེས་ཀྱི་རྒྱལ་རབས་དེ་ཚོ་ལྟ་སྙིང་བྲོ་ཡོད་པ་ཡིན་ན་དེ་འདྲའི་གལ་ཆེན་པོ་རེད་ཤག་ཨ་ནི་ཡིག་ཆ་དེ་ཚོ་བེད་སྤྱོད་བཏང་དུས་ཙམ་པ་ལ་ད་ང་ཚོས་རིན་ཐང་ཆེན་པོ་ཡར་ག་ཚོད་ཅིག་ལོ་རྒྱུས་ཀྱི་ཐོག་ནས་ངས་གོང་དུ་ཞུས་པ་ནང་བཞིན་ཡར་ག་ཚོད་ཅིག་འགྲོ་ཐུབ་པ་ཡིན་ན་ཡག་འདུག་ད་རྩོམ་རིག་གི་སྐོར་ནས་ཁྱོད་རང་གི་གནའ་རབས་རྩོམ་རིག་གི་སྐོར་ལ་ཞིབ་འཇུག་བྱས་པའི་དབང་དུ་བཏང་པ་ཡིན་ན་གནའ་རབས་རྩོམ་རིག་ཡིན་པ་ཡིན་ན། གོང་ནས་ད་བཙན་པོའི་ག་རེ་ཟེར་རྒྱལ་རབས་ཀྱི་ནང་ལོགས་ལ་ད་མགུར་གླུ་དེ་འདྲའི་མང་པོ་ཡོད། གདོད་མའི་གི་རྩོམ་རིག་གི་དུས་སྐབས་ལ་ང་ཚོས་ཀྱི་མགུར་དང་གླུ་ལ་གཞས་འདྲ་བོ་ད་དེ་འདྲའི་གི་བྱས། དེ་ནས་བཙན་པོའི་རྒྱལ་རབས་ནང་ལ་ད་འདི་ཏུན་ཧོང་གི་ཡིག་རྙིང་ནང་ལ་ཡོད་འཇོག་གི་དེ་དབའ་ཉ་མྱི་ཆེན་པོ་འདྲ་བོ་དང་། ད་དེ་འདྲའི་གི་ཏུན་ཧོང་གི་མགུར་མང་པོ་བརྗོད། དེ་ཚོ་ཚང་མ་འདྲ་བོ་དང་། དེ་ནས་ད་གནའ་རབས་རྩོམ་རིག་བྱས་པ་ཡིན་ན་ཡར་གནའ་རབས་ཀྱི་ཡིག་ཆ་དེ་སྔོག་དགོས་འདུག་ཉེ་རབས་རྩོམ་རིག་བྱས་པ་ཡིན་ན་གནའ་རབས་རྩོམ་རིག་གིས་ཁྱོད་རང་ལ་ཕན་ཐོགས་མེད། ཁྱོད་དེ་ཉེ་རབས་རྩོམ་རིག་ལ་གསལ་བོ་བྱེད་མི་ཐུབ་པ་སོང་ཙང་ཨ་ནི་སྒྱུ་རྩལ་རྩོམ་རིག་དེ་ཚོ་ཞིབ་འཇུག་བྱེད་དུས་ཙམ་པ་ལ་ཡང་སྐབས་ཐོག་གི་ད་ག་རེ་ཟེར་དེང་སང་གི་འབྲི་སྟངས་ཀྱི་རྣམ་པ་དེ་ཚོ་ཞིབ་འཇུག་བྱེད་རྒྱུ་གལ་ཆེ། ཡིན་ན་རྒྱུ་ཆ་བཀོད་སྟངས་དེ་མི་འདྲ། འོ་དེ་གཅིག་བྱས། དེ་ནས་ད་ངས་ག་རེ་ཟེར་ན། ངས་དེ་གའི་མཐའ་མཇུག་འགྲོ་དེ་ངས་མང་པོ་ཅིག་ཞུ་ཡ་མེད། རྣམ་པ་ཚོ་གཙོ་བོ་དེ་ག་རེ་ཟེར་ན་དྲི་བ་དྲིས་ལན་གྱི་མང་པོ་གཏོང་ཡ་གི་རེ་བ་ཡོད། ད་དྲི་བ་ག་རེ་ཡོད་པ་ཡིན་ན་ང་གཏོང་ཡ་གི་ཨ་ནི་རེ་བ་ཆེན་པོ་ཅིག་ཡོད་ཟེར་དེ་ཅིག་ཡིན། དེ་ནས་ཆེས་མཐའ་མཇུག་དེ་དེ་ནས་ང་ཚོ་ད་གཙོ་བོ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་ད་འདི་ངས་གཏམ་བཤད་གི་བྱེད་དུས་ཚང་མ་ལ་སྤྱིར་བཏང་གི་ཆ་ནས་ཐུང་ཐུང་མ་གཏོགས་མེད། ངས་མདོར་བསྡུས་འགྲོ་བཅུག་ཡ། མང་པོ་ཉག་ག་ཉོག་ག་བཤད་དེ་ནི་ཕན་ཐོགས་མ་རེད་བསམ། དེ་ནས་ད་འདི་དེ་ཚོ་ནི་ད་ང་རང་ཚོ་འདྲ་བོ་འདི་འདི་འདྲའི་བྱས་ནས་ད་བགྲོ་གླེང་བྱེད་ས། ཨ་ནི་ཅི་འདྲ་མི་འདྲ་བཤད་ས། བསམ་ཚུལ་བཤད་ས། དེ་འདྲའི་གི་གདན་གཅིག་གི་ཨ་ནི་གོ་སྐབས་གནང་ཡ་དེ་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་རེད། དེ་ནས་དེའི་ཐོག་ལ་ད་ང་ཚོའི་གི་མིང་གཙོ་བོ་དེ་ག་རེ་རེད་ཟེར་ན། ང་ཚོའི་གི་སློབ་སྦྱོང་བྱེད་ཡ། ང་ཚོའི་གི་དེབ་ཀློག་ཡ། ཨ་ནི་གང་ལྟར་ཀྱང་ཤེས་ཡོན་དང་འབྲེལ་བའི་གི་ལས་ཀ་བྱེད་ཡ་འདི་ཚོ་ཚང་མ་ག་རེ་རེད་ཟེར་ན། ང་ཚོས་གཅིག་ནས་ཆ་ནས་ད་ག་རེ་ཟེར་ན་བོད་མི་རིགས་ཀྱི་ཆེད་དུ། གཉིས་པ་དེ་ག་རེ་ཟེར་ན་སོ་སོ་རང་ཉིད་ཀྱི་མི་གཤིས་ལ་ལེགས་བཅོས་བྱེད་ཡ་གི་ཆེད་དུ། མི་གཤིས་འགྱུར་བ་གཏོང་ཡ་གི་ཆེད་དུ། དེ་ནས་གཞན་ལ་ཕན་མ་ཐོགས་ན་ཡང་གནོད་མ་སྐྱེལ་ཡ་ཆེད་དུ་རབ་བྱུང་པ་ཡིན་ན། ང་ཚོས་གཅིག་ང་རང་གི་བསམ་ཚུལ་གྱི་ནང་ལོགས་ལ་ད་དངོས་གནས་དྲང་གནས་བྱས་པ་ཡིན་ན། དེབ་ཀློག་མཁན་ཅིག་དང་རྩོམ་འབྲི་མཁན་ཅིག་དང་ད་དེ་འདྲ་ཅིག་ཡིན་པ་ཡིན་ན། ཕྱི་ལོགས་ནས་ད་ཅིག་ཡག་ཤེས་མ་ཤེས་བཟོ་ཡག་གི་དེ་འདྲའི་ཙམ་ཅིག་གི་མགོ་འཁོར་མི་ཐུབ་པར། རང་ཚུགས་བརྟན་པོ་གི་ཐོག་ནས་རང་ཉིད་ཀྱི་ཨ་ནི་མི་གཤིས་དེ་ལེགས་བཅོས་བྱེད་ཡ། དེ་འདྲ་ཅིག་དཔེ་མ་སྲིད་པའི་གལ་ཆེན་པོ་ཚོར་གྱི་འདུག་ཟེར། དེ་ལ་ཡིན། ཨ་ནི་ངས་དེ་རིང་གི་གཏམ་བཤད་དེ་དེ་ག་ཙམ་ཅིག་ཡིན། ད་མང་པོ་ཞུ་བཞག་པ་ཡིན་ན་ཨ་ནི་ཆོ་མེད་འཇོག་འདྲ་ཆགས་འདུག་དེ་ནས་རྣམ་པ་ཚོ་གི་ང་ལ་དྲི་བ་གང་མང་མང་ཅིག་བཏང་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ཨ་ནི་ངས་ཤེས་འཇོན་གང་ཡིན་པ་དེ་ཤེས་ཡིན་ཟེར་ནས་ཁ་ཐུག་ལན་ཞུ་ཡ་ཡིན། མ་ཤེས་ན་ཁ་ཐུག་མི་ཤེས་ཟེར་ནས་ལན་ཕུལ་ཆོག